བཏང་སོང་། འོ་དེ་འདྲ་ཅིག་འདུག་ཨ་ནི། དེ་ནས་ཡང་མཚམས་རེ་ཉེན་བརྡ་བཏང་ཙམ་པ་ནི། འགྲོ་བཟོ་ཨ་ནི་ཁོ་རང་ཚོ་ངལ་གསོ་རྒྱབ་བྱས། ཁོ་རང་ཚོ་ནི་དཀའ་ལས་ཁག་ཅིག་ངལ་གསོ་རྒྱབ་དུས་དེ་ང་ཚོ་ཕ་སི་དེ་ཡར་ནས་གླང་བཤས་རུ་གླང་བཤས་དུས་ཨ་ནི་ཡར་མར་འགྲོ་མཁན་ཚང་མས་གཟབ་གཟབ་རེ་ཞུ་གི་རེད། ཨ་ནི་གདོང་རྒྱག་ཞུ་གི་རེད། ཡང་ན་ཡར་གླང་བཤས་དུས་ཁ་ཐུག་གླང་བཅུག་མ་ད་ལ་རྐང་པ་མ་ཙི་ཞིག་སྒུག་ཨ་ཙི་ད་དེ་ད་འདི་ནི་ཤི་འགྲོ་ཞིག་རེད། ལག་པ་ཕར་བརྐྱངས་བྱས་ནས་བཤས་རེད། ད་དེ་ནི་ང་ད་ངའི་གསལ་ཤོས་གཅིག་འདི་དྲན་གི་མི་ཆུང་རེ་ཆུ་ལ་ཅིག་ད་ཁོ་རང་མཚན་འབོད་ཀྱི་མེད། བོད་ལ་ཡོད་རེད། སྙིང་རྗེ། ཁོ་རང་སྦག་སྦག་བཏང་ནས་སྦག་སྦག་བཏང་ལབ་སོང་། སྙིང་རྗེ། ཨ་ནི་སྦག་སྦག་བཏང་མཁན་ནང་བཞིན་བྱས་བཞག་ལག་པ་དེ་ཕར་བརྐྱངས། ཨ་ནི་རྐང་པ་མར་ཁུ་སི་བྱས། ད་ན་ཚ་ག་ཚོད་ཡོད་རེད། ང་ནི་སྨོན་ལམ་ཞིག་སྨོན་ལམ་ཡོད་ཚེ། ཁོ་ཚོས་ཁྱེད་ད་ཁོ་རང་འོ་དེ་ལ་ད་མཐོང་ཡ་མེད་པའི་རྐུབ་བཀྱག་ཅིག་བཞག་རོགས་གནང་ཟེར། ད་དེ་སྙིང་རྗེ་རྒྱུན་རིང་ཞིག་ཅིག་བཞག་ཨ་ནི་མར་ཤོར་དུས་ཨ་ནི་ཞུ་གི་ཡ། ཚེ་ཨ་ནི་ད་ཁ་ཆོག་ར་བ་དེ་འདྲ། དེ་ཚོའི་མིག་དེ་མཐོང་ཡོང་གི་འདུག་ཞིབ་ཞིབ་བཏང་སོང་། སྨོན་ལམ་རྒྱག་ཡ་མི་ཤོག་གང་གས་བྱུང་། ད་ང་ནང་ལོགས་ཉེན་བརྡ་བཏང་སོང་ནས་ཐུང་གུ་ཐུང་ཨ་གྱི་བོ་ནང་ལོགས་ནས་ནི་དེ་འོ་དེ་འདྲ་ཞིག་འདུག་ཨ་ནི་དེ་ནས་ནི་ཡང་ང་ཚོ་ཆོས་ལགས་ཁོང་ཚོ་རྣམ་ཐར་རྒྱབ་མཁན་ཁ་ཅིག་དེ་ག་རེ་དེ་དུས་ང་ཚོ་ཟིན་པའི་སྐབས་ལ་ཡ་ཨ་ནི་མི་གཉིས་ཟིན་བཞག་མི་དོན་དག་མེད་པ་ལ་ད་སྙིང་རྗེ། ད་ཨ་ནེ་ལགས་ད་སྐུ་ཞབས་ཤིག་འདུག་དེ་ཁོ་གཉིས་གལ་ཆེ་མི་འདུག་བ། ཨ་ནི་ད་ང་ཚོ་ཟིན་དུས་ནི་ད་ནོར་བའི་སོ་ཆོག་ཁོ་གཉིས་ཟིན་བྱ་གལ་ཆེ་མེད་ལབ་ལབ་ནི་གལ་ཆེ་མི་འདུག་ཅི་ལ་ཁོ་གཉིས་མགྱོགས་པོ་ཞིག་གློད་སོང་། འོ་དེ་ཨ་ནེ་ལགས་དེ་ལ་ཡ་མི་ང་ཚོའི་རོགས་པ་ཅིག་རྣམ་ཐར་གྱི་ཐག་པ་དེ་འཐེན་བཅུག་མ་འཐེན་ད་ཅི་རྫོགས་སོང་། ཨ་ནེ་ལགས་དེ་སྙིང་རྗེ། ཨ་ང་ནི་ད་ཆོག་གི། ཨ་ནི་ཨ་ནེ་ལགས་ཐག་པ་འཐེན་ནི་ཕ་གིའི་བེད་སྤྱོད་ངང་འདུག་འཐུང་གོ་ར་བ་ད་དེ་འདྲ་ཞིག་ད། མནར་གཅོད་ད་དངོས་གནས་ཞེ་པོ་ཅིག་མནར་གཅོད་བཏང་གི་ཡིན། ད་དེ་ཚོ་འོ་རྗེས་ལ་ཅི་ད་མི་59ལོ་ལ་ད་རྒྱ་མིས་བོད་ལ་སྡུག་གཅོད་བཏང་པའི་སྐབས་ལ་འོ་དེ་འདྲ་ཞིག་བར་སྲིད་དུའང་ནང་ཁུལ་དགེ་རྒན་གྱི་འགྲོ་སྟངས་ཚོ་མནར་གཅོད་བཏང་བཅུག་ཡོད། ད་དེ་འདྲ་རང་ཅིག་འོ་དེ་འདྲ་བྱས་སོང་། ཨ་ནི་ད་ནས་ཉེན་བརྡ་བཏང་ཚོས་ཁོ་རང་ཚོ་དཀའ་ལས་ཁག་ཆེ། ཁོ་ཐ་མག་འཐེན་གྱི་རེད། ཁོ་ཐ་མག་འཐེན་བྱས་ཨ་ནི་ཁོས་ཕ་གིར་གླང་ཞིག་དེ་རྔམ་སྐྲག་བསྐུལ་དུ་ངས་ཐ་མག་དེ་འཐེན་ཚར་སོང་། ངས་ཁྱེད་རང་རྫོགས་པ་ཟེར། ད་ཁོ་ཐ་མག་འཐེན་ཐ་མག་རྫོགས་རེད། ད་རྔམ་སྐྲག་ཡོད་རེད། ད་ཐ་མག་འཐེན་ཚར་མཚམས་མཚམས་ཡང་རླུང་ཐུར་རྒྱུག་བྱས་ཨ་ནི་ཁོ་རང་ཚོ་ཁ་པར་སླེབས་བྱས་ཨ་ནི་གཅིག་གཅིག་ལ་འགྲོ་དགོས་རེད་ཟེར་ལབ་ཀྱི་ཡོད་ཟེར། གཅིག་ཚོགས་འདུར་བྱོན་ན་གཅིག་ཨ་ནི་མགྱོགས་པོ་མགྱོགས་པོ་ཡིན་ཁོ་ཚོ་འགྲོ་གི་འདུག་ང་ཚོ་ཡར་བཅུག་བྱས། འོ་ད་མང་ཆེ་ཁོ་ཐ་མག་འཐེན་ཚར་སོང་ན་ནི་རྫོགས་རེད་ཡང་། ང་ད་དེ་འདྲའི་གི་ད་མནར་གཅོད་ད་ཡང་ཟེར་བ་རེད་ཡ་ལེ། ཨ་ནི་རྗེས་ལ་ད་རོབ་ཙམ་རེད། ད་ཞུ་ཞུ་ད་དྲན་གི་མི་འདུག་ད་ལོ་ཡ་མང་པོ་ཕྱིན་པ་རེད་བ། འོ་ད་དེ་འདྲ་ཞིག་བྱས་ནས། འོ་ཨ་ནི་ད་རྗེས་ལ་ཨ་ནི་ད་ང་ཚོ་མི་འདི་དེ་གའི་ནང་ནས་ཨ་ནི་ལོ་ཚད་བཟོས་ནས་ད་མཐོ་ཤོས་དེ་ལོ་7བྱས། ཨ་ནི་དམའ་ཤོས་དེ་ལོ་2བྱས་བྱས་ནས། ང་ད་དུས་ལོ་ཚད་ཀྱི་ཚད་གཞི་མེད་བྱས་ནས་ཐག་གཅོད་གང་ཡང་མེད་བྱས་བཞག་པ་རེད། ཨ་ནི་ང་ཚོ་མི་13ནང་ནས་ཨ་ནི་མི་11ཁྲི་ཆུ་ཚོ་ང་སྐྱེས་སོང་། དེ་དུས་ལོ་ཚད་ཟིན་རྒྱུ་ལོ་7ནས་3བར་དུ་ཟིན་རྒྱུ་དེ་གི་ཁྲི་ཆུ་ཚོ་ང་སྐྱེས་སོང་། ང་དང་ལོ་2ཟིན་རྒྱུ་ཆུ་ལ་ད་ལྟ་བོད་ལ་བཞུགས་པ་རེད། ད་ཡིན་ཅོ་ཁོ་རང་ང་གཉིས་གཉིས་ནི་སྐུ་ཚེ་ལ་བཞག་སོང་། ཁོ་རང་ད་དུས་ཚོད་བཟོས་ཡོད་རེད་བ་ལོ་2། ཨ་ནི་ང་ལ་མི་ཉེས་མེད་ཁྲིམས་ཆད་ཟེར་རེད་མི་འདུག་བཞག་བཞག་སོང་། དེ་གས་མ་བྱེད། ཨ་ནི་འོ་འདུག་ཟེར་བྱས་ཨ་ནི་ཟླ་བ་10ཙམ་ཙམ་པ་ད་སྐུ་ཚེ་ལ་ཡ་ང་ཚོ་ཆབ་སྲིད་བཙོན་པ་རྙིང་པ་དེ་འདྲ་འདུག་ཨ་མ་ལགས་འདྲ་ཅིག་ད་ནི། ད་ཕལ་ཆེར་མཚན་བོས་ནས་འགྲིག་མེད་འགྲོ། ད་ཨ་རེ་མ་ཕུག་གོ་ར་ཡང་ཁོ་རང་གོ་ཨ་ཡིན་ཤིང་མེད། ད་ཨ་ནི་ཆོས་ལགས་འདྲ་འདུག་འོ་དེ་ཁོ་རང་ཚོས་ནི་ད་ཁྱེད་རང་ཡ་ང་ལ་ཐག་གཅོད་བྱེད་རོགས་བྱེད་ཟེར་མ་གསུངས་པས་ནི་ཁྱེད་རང་རྦད་འདུག་བཞག་གི་རེད་ད་གསུང་གི། ཉི་མ་59ལོ་ལ་བཙོན་པ་ཐག་གཅོད་མ་བྱས་ཨ་ནི་བཞག་ནས་ལོ་20ཙམ་རེད་པས་ཐག་གཅོད་མ་བྱས་ལས་སྐྱོ་ཡོད་རེད། ཁྱེད་རང་ཡ་ཅིག་མ་ཁྲིད་པ་ཡིན་ན་ཐག་གཅོད་བྱེད་རོགས་བྱེད་ཟེར་མ་གསུངས་པས་ནི་རྦད་འདུག་ལས་ཀྱི་རེད་ལ་གསུང་གི། ཨ་ནི་ངས་ཡང་ཡང་ལ་ཕྱིན་བྱས་ང་ལོ་ཚད་བཟོ་གི་ནི་བཟོ་རོགས་བྱེད། ང་ཐག་གཅོད་བྱེད་རོགས་བྱེད་ཟེར་ཡང་སེ་ཡང་སེ་ལབ་པས། ཉི་མ་གཅིག་ཨ་ནི་མི་ཁྲིམས་ཁང་མི་རབས་ཅིག་སླེབས་བྱས་ནི་ང་གློད་སོང་། ཐོབ་རྒྱག་གོ་རྒྱག་ཅིག་ལ། དེ་དུས་ད་ཟླ་བ་10ཙམ་ཅིག་ལ་རེད། ཨ་ནི་འོ་འདུག་སེ་བྱས་ནི་མ་བཙོན་ནས་གློད་རེད། ཨ་ནི་མར་གློད་ནས་ནི་ད་ནང་སླེབས་དུས་ད་ནང་ལ་པཱ་ལགས་དང་ཨ་ཁུ་ལགས་ཅོ་ཅོ་ཁོང་ཚང་མ་བཙོན་ཁང་ཟིན་ཚར་ཤག་ཨ་ནི། ད་ངའི་པཱ་ལགས་ཀྱི་ཅོ་ཅོ་གཉིས་བོས་བཏང་གནང་འདུག་ཨ་ནི་ཁོ་གཉིས་གཉིས་ག་པར་ཡོད་པའི་ཤེས་ཀྱི་ཡོད་མ་རེད། འོ་ད་དེ་འདྲ་ནང་ལ་ནི་ཞེ་པོ་ཅིག་དཀའ་ངལ་འཕྲད་པའི་སྒང་རེད་ཤག་ཨ་ནི་ངའི་ཨ་མ་ལགས་སྙིང་གི་ནུས་ཤུགས་ཆེན་པོ་ཡོད། ད་ནང་ལ་ཉེན་རྟོག་པ་ཞེ་པོ་ཅིག་མཚན་ནག་གུང་ལ་ཡོང་བྱས་པཱ་ལགས་ཟིན། ཨ་ནི་ཨ་ཁུ་ལགས་དང་ཁོ་ཚང་མ་ཟིན། ཅོ་ཅོ་ཟིན་བྱས་ཏེ་ངའི་ཨ་མ་ལགས་སྐུ་མཚམས་བཞུགས་ཡོད་པའི་དགའ་སྡུག་རྒྱབ་འདུག་ཨ། བྱས་ཙང་ཨ་མ་ལགས་མཁྱེན་ཡོད་མ་རེད་གནས་ཚུལ་དེ་གས། ཨ་ནི་ཨ་ཅག་གིས་ཅིག་གསུངས་མི་འདུག་ཨ། སྙིང་གི་སྙུང་གཞི་ཤུགས་ཆེན་པོ་ཡོད་རེད། ཨ་མ་ལགས་སྙིང་གི་སྙུང་གཞི་ཡོད་དེ། ཉི་མ་རིག་གནས་གསར་བརྗེ་མ་ལངས་གོང་ལ་ད་རྒྱ་མིས་བོད་བཙན་འཛུལ་བྱས་ཚར་བའི་རྗེས་ལ་ནི། ངས་དེ་དུས་ད་ང་ཚོ་ཇོ་ལགས་བགྲེས་ཤོས་དེ་དགུང་ལོ་13བྱས་ཏེ་པཱ་ལགས་ཨ་མ་ལགས་སྤུ་གུ་ང་ཚོ་ཆུང་བ་དེ་ཚོ་ཡོད་མ་རེད་པ། འོ་དེ་ད་ཁོ་རང་སྤུ་གུ་དེ་ནི་འོ་ད་དེའི་སྐབས་ལ་ནི་མེ་མདའ་བརྒྱབ་ནས་ལམ་ཁ་ལ་བསད་བཞག་ཡོད་ཙང་དེ་ནི་ཨ་མ་ལགས་སྙིང་གི་སྙུང་གཞི་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་འདུག་པ། འོ་ད་དེ་ནས་བྱས་ནི་ད་ག་ཚོད་སྐུ་གཟུགས་ཐང་ཐང་ཡོད་མ་རེད། སྙིང་གི་སྙུང་གཞི་ཤུགས་ཆེན་པོ་བྱས་བྱས། འོ་དེ་འདྲ་སོང་ཙང་ཨ་ནི་ཨ་ཅག་གི་གསང་བ་གནང་བྱས་མཁྱེན་གྱི་མི་འདུག་པ། འོ་དེ་བྱས་ནས་ཨ་ནི་ང་མར་སྡོད། ཨ་མ་ལགས་ཀྱིས་མཁྱེན་གྱི་མི་འདུག་ཨ་ནི་ཨ་ཅག་གིས་ད་གསང་བ་ཆོས་སྐོར་དང་ཨ་མ་ལགས་ཞུ་ཡ་ཡོད་མ་ད་ཅིག་མཁྱེན་གྱི་ཡོད་མ་རེད་གསུང་གི་འདུག་ནཱ་ལས་ད་ནཱ་ལས་ནི་ག་ཡ་མི་འདུག་ད་ཨ་མ་ལགས་དང་ཅིག་ཞིབ་བྱས་ཅིག་ཉི་མ་15་རང་ཅིག་ཞིབ་ཡ་རག་སོང་། ཉི་མ་15་ནས་ཨ་ནི་ཨ་ཅག་ད་སུན་གཙེར་རེ་བྱེད་ནས་ཡང་སེ་ཡང་སེ་ད་ཉེན་རྟོག་པ་ཡོང་བྱས་ཟིན་ཡག་གི་སུན་གཙེར་རེ་ཞུ་གི་བྱེད་ཀྱི་ཡང་སེ་ཡང་སེ་ཡོང་གི། འོ་དེ་འདྲའི་དཀའ་ངལ་རེ་བྱུང་། ཉི་མ་གཅིག་ཡོང་བ་ད་ཉེན་རྟོག་པ་ཡོང་བྱས་ཨ་ནི་ཨ་མ་ལགས་ཤེས་ཡིན་དེ་སྐུ་མདུན་དེ་ལ་ཨ་ཁོ་རང་ཚོ་ཚང་མ་བྱོས་བཞག་འདུག་བ། ཚང་མ་མ་བྱེད་བྱས་འོ་དེ་གའི་ཚང་མ་བྱོས་ནས་ཨ་ནི་ཨ་མ་ལགས་དེ་དགོང་དག་མཁྱེན་ནས་ད་སྙིང་ན་ཚ་ཟེར་དེ་ནི་ཁོ་རང་སོ་སོ་ལ་རང་དབང་ཟེར་མཁན་མི་འདུག་བ། ད་གའི་དགོང་དག་ད་ག་རང་སྙུང་བྱས། སང་ཞོགས་དེ་ཞག་ཡམ་འདི་དགོང་དག་སྔ་པོ་ཞེ་པོ་ཟིན་སོང་། ངའི་མི་ཚེ་ནང་ལ་ཨ་མ་ལགས་སྔ་པོ་མ་ཟིན་པ་དང་ཞོགས་ཉལ་སྐྱོན་པ་འདྲ་ངས་བརྗེད་མྱོང་མེད། ཞལ་འདོན་ཞུ་གནང་གི་རེད་ཟེར་ན་དགོངས་ལ་ནི་ཞལ་འདོན་མ་གྲུབ་པ་ཞུ་ཞོགས་ཀས་ནི་སྔ་པོ་ཞུ། ང་ཚོ་ག་དུས་ལ་ནི་ཨ་མ་ལགས་ཞག་གྲུབ་ནི་གླིང་སྐོར་ཕེབས་གྲུབ་རེད། ད་དུ་བ་ཅིག་ཡིན་ཆོག་ཕེབས་ཏེ་ཚང་མ་གྲུབ་ཚར་རེད། འོ་དེ་ཉིན་མོ་བལྟས་མི་དགོང་དག་སྔ་པོ་ཞེ་པོ་ཟིན་སོང་། ཞོགས་ཀས་དེ་བཞེངས་གི་མི་འདུག་ངས་གསོལ་ཇ་ཞིག་རྒྱག་ག་བྱས་པ་ཡིན། ཨ་ནི་མགོ་ཡུ་འཁོར་གི་ཡིན་འདྲ་གསུང་གི་ཡོད། ད་ག་དེའི་ཉིན་མོ་བྱས་སང་ཉིན་དེ་ནི་ང་ཚོ་ཉི་མ་གསུམ་པ་ད་ག་རང་དགོང་དག་ནི་གྲོངས་པ་རེད། འོ་དེ་ནི་ཨ་ནི་རྗེས་ལ་ཟེར་དུས་ད་ལྟ་ངའི་ཨ་ཅག་ཅོ་ལགས་དེ་དོ་དྲོད་མཉམ་དུ་ཕེབས་ར། ཨ་ནི་ཁོ་ཚོས་དོ་དྲོད་སྟོབས་ལྡན་ཟེར་དུས་སྙིང་སྙིང་ཤུར་ནས་དོན་ཤག་ཟེར་གི་ས། འོ་དེ་འདྲ་ཞིག་བྱས་ནི་སྙིང་གི་སྙུང་གཞི་བྱས་ནས་ཐོ་རྒྱག་གོ་རྒྱག་གནས་ཚུལ་དེ་གས་ཁྱེར་ནས་འདུག་ས་ཨ་མ་ལགས་གྲོངས། ཨ་ནི་ང་མར་བཙོན་ཁང་ནས་གློད་ཉི་མ་15་ཏག་ཏག་མི་ཤི་ཤི་བའི་རག་མ་སོང་། ད་ད་མ་བརྒྱུད་རིམ་ད་སེམས་པ་སྐྱོ་པོ་འདྲ་མང་པོ་བྱུང་། ད་དེ་ཚོ་ཞུ་མ་དགོས་བྱས། ད་དེ་རིང་གྲོས་གཞི་ད་འབྲེལ་བ་ཆགས་མེད་ཙང་ངེས་པར་འདི་བྱས། ཨ་མ་ལགས་ཉི་མ་གསུམ་པ་དེ་ལས་ད་རྒྱ་མིའི་སྨན་ཁང་ནང་ལ་ཡག་པོ་རེ་བྱེད་མ་བྱུང་འདུག་ཟེར་བྱས་གྲོངས་པ་རེད། ཡིན་ནའི་སྙིང་རྗེ་མོ་ཨེམ་ཆི་བོད་པ་ཟེར་མཁན་དེ་ཞེ་པོ་ཅིག་རེད་ཤག་བཀའ་དྲིན་ཆེན་པོ། སྨན་ཁང་ནང་ལོགས་ལ་ཨེམ་ཆི་དེ་ཚོ་ཞེ་པོ་ཅིག་ཧུར་ཐག་པ་ད་བྱས་སོང་། འོ་ད་དེ་བརྒྱུད་རིམ་དེ་ཚོ་ཞུ་མ་དགོས་བྱས། འོ་འདུག་ཟེར་བྱས་ནི། ཨ་མ་ལགས་གཤེགས་ཉི་མ་15་ལས་ཤི་བའི་རག་མ་སོང་། ནས་ང་ཐེངས་མ་གཉིས་པ་དེ་བཙོན་ཁང་ལ་སོང་ཙམ་པ་ནི་ཕྱི་ལོ་1992་ལོར་རེད། དེ་དུས་ཡང་ཡང་བསྐྱར་སྐྱེས་བུ་བྱས་ནི་བཙོན་ཁང་བཅུག་དེ་དུས་ནི་ལོ་གསུམ་སོང་བྱས་ནི་གྲྭ་བཞི་བཙོན་ཁང་ལ་སྐྱེས་པ་རེད། ང་ཚོ་མི་ད་ཡིན་ཡང་མི་ཚོ་དྲུག་བདུན་འབྱོར་རེད། ཡིན་ནའི་ང་ཚོ་ཟིན་ཡང་མི་གསུམ་ཟིན་ཤག་ང་ཚོ་གྲྭ་བཞི་བཙོན་ཁང་ལ་སྐྱེས་སོང་། ང་རོགས་པ་སྐུ་ཞབས་ཅིག་ཡོད་རེད། ཁོ་རང་ལོ་ལྔ་བཟོས། ད་ཁོ་རང་འགན་འཁྱེར་བའི་སྙིང་རྗེ། ང་གཉིས་ཡར་ཟིན་དུས་ཉལ་ཐ་བཏང་དུས་ང་གཉིས་ཆུང་ཆུང་རེད་པ་བཀག་བྱས། ཁོ་རང་གིས་ཉལ་ཐ་ཞུ་ཟེར་སོང་། དེ་ནས་ནི་ཁོ་རང་གིས་བྱས་པ་ཡིན་ཟེར་འགན་འཁྱེར་ནས་ཁོ་རང་ལོ་ལྔ་བཟོས། ང་གཉིས་ལོ་གསུམ་བཟོས་བྱས་གྲྭ་བཞི་བཙོན་ཁང་ལ་སྐྱེས་སོང་། སྐྱེས་བྱས་ནི་ཕ་གིར་ད་གྲྭ་བཞི་བཙོན་ཁང་ལ་སྐྱེས་ནས་92་ལོ་ལོ་མཇུག་ལ་གྲྭ་བཞི་བཙོན་ཁང་ལ་སྐྱེས་པ་ནི་ཕ་ནས་ད། དེ་སྙིང་རྗེ། ང་ཚོའི་ད་དང་པོ་ཡར་འཛུལ་བྱས་འཛུལ་དུས་ཙམ་པ་ངས་ང་ཚོའི་བཙོན་གྲོགས་ཚོ་ངོ་ཤེས་མ་བྱུང་བ། ཁོ་ཚོ་ཐམ་པའི་ལོ་ང་ཚོའི་གྲྭ་བཞི་བཙོན་ཁང་ལ་སྐྱེས་མཁན་ཆོས་ལགས་ཚོ་མི་དང་པོ་ངོ་ཤེས་མ་སོང་། ཨ་མ་ང་ནི་ཧོབ་ཏེ་ག་ཞེད་སྣང་རེ་མཐོང་སོང་། ཁོ་ཚོ་སྐྱེས་ཙམ་པ་ནི་ད་ཀྱོག་ཀྱོག་རང་རེད། ཨ་ནི་ཨ་སྐྱོ་པོ་སྐྱོ་རང་ཅིག་ད་དཔེ་ཅིག་ཚང་མ་ལོ་མི་ཀྱོག་ཀྱོག་འགྲོ་ཡང་སོང་རེད། ཨ་ནི་སྨ་རས་བྲིས་ཏེ་འགྱོ་རང་རེད། ཨ་ནི་མི་ཚང་མ་བཙོན་ཆས་མ་འདྲ་ཅིག་གཡོག་ཤོར་བ་ཞེད་སྣང་ཉིད་མཐོང་སོང་། མི་རྒན་རྒན་ཡན་རུང་འདྲ་རྐང་གཅིག་མི་ཅི་རེད་ཅི་ན་འགྱུ་ཞེད་སྣང་ཚ། ཧ་མ་ཨ་ནི་མི་རྡོ་རྒྱག་རེ་མ་བབ་ཅིག་འགྲོ་གི་འདུག་ཨ་འདི་རུ་བ་གསུམ་པའི་བུ་མོ་བཅུ་ཟེར་དེ་ན་མ་རྡོ་རྒྱག་སེའུ་ཁ་ཤས་ཤིག་བབ་དགོས་གི། ཨ་འདི་ཀོང་པོ་དེ་ནི་ཨ་མ་ཚ་ཚོ་ལྟ་ཉན་ཚང་མ་ཅི་ལ་ཅི་ཞེད་སྣང་ཚ་བས་ཅིག་གྲང་ལོང་ལོང་འདྲ་ཅིག་བྱུང་སོང་། དེ་གའི་སྐད་དེ། ཨ་ནི་འགོ་ཁྲིད་དེ་ང་དེ་སྐྱེས། ང་གཉིས་གཉིས་དེ་སྐྱེས། ང་གཉིས་གཉིས་ཡོད་རེད་པ། ང་གཉིས་གཉིས་དེ་སྐྱེས། ཨ་ནི་ཉལ་ཁང་སྒོ་ཤེར་བརྒྱབ་བྱས་ཨ་ནི་དེ་ནང་དེ་བཞག་ཨ་ནི་བཙོན་ཁྲིམས་ས་ཆ་སང་ཉིན་ནས་སློབ་སྦྱོང་བྱེད་དགོས་རེད་ཟེར། ཨ་ནི་མི་མང་ཆེ་ཚོ་སྒོ་དྲ་དྲ་སྐྱོ་སོང་། ཨ་ནི་མི་དེ་དེ་གའི་ནམ་རྒྱུན་ཉན་པོ་ལོ་ཉེ་དེ་གའི་ཡོང་གི་འདུག་པ། མི་ཡི་ལས་སོ་མི་ང་ཚོའི་བཙོན་གྲོགས་དེ་གའི་རེད་བཞག་ནི། སྙིང་རྗེ་ངོ་ཤེས་ཡ་མེད་རྒྱུ་བྱས་བྱས་ང་ནི་ཅི་སེམས་པ་སྐྱོ་སོང་། སྙིང་རྗེ་ད་ལོ་དེ་གའི་སྙིང་རྗེ་ཁོ་དེ་འདྲའི་མྱངས་བྱས་སོང་། རྦད་དེ་ངོ་ཤེས་ཡ་མེད་རྒྱུ་རུ་ཆགས་བསྡད་ཤག་ཁོང་ཚོས་སྙིང་རྗེ་མི་ཅི་བཏང་གི་འདུག་ཨ་ནི་ཡང་བསྐྱར་སླེབས་རེད་ཚེ་སེམས་ཁྲལ་ཞེ་པོ་ཅིག་གནང་གི་འདུག་འོ་འདྲ་བྱས། ཨ་ནི་དེ་ནས་ད་ང་ཚོ་ག་རེ་མི་འདྲ་རུ་རུ་བྱས་སྐད་ཆ་རེ་བྱས་ཉལ་ཁང་གཅིག་ནང་ཚུད་སྐད་བཤད་དུས་དེ་ནས་ཁྲིམས་རེད་དེ་མི་འདྲ་འཛུལ་ཆོག་གི་ཡོད་ས་མ་རེད་ཉལ་ཁང་ནང་། དེ་འདྲ་ཅིག་ལ་སྒོ་དྲ་དྲ་ཅིག་སོང་། ཨ་མ་ཚང་མ་དངངས་སྐྲག་ཞེ་པོ་གནང་འདུག་ད་ལྟ་སྒོ་རྒྱབ་ཏུ་བ་ས་ཁ་ཐིག་ད་ཁ་ཆུང་བ་ད་ཐུང་པོ་རེད་ཁ་ཆུང་། ཨ་མ་ང་ནི་ཅི་སྙིང་རྗེ་སོ་ཀུན་སྤྱོད་ཀྱི་ད་དེ་འདྲས་ད་ལོ་དང་ཟླ་བ་ཉི་མ་སྐར་མ་ཡིན་ཅིག་དེ་འདྲས་མྱངས་ཅིག་བསྡད་དགོས་པ་ཅིག་དེ་འདྲས་ཞེད་སྣང་དངངས་སྐྲག་འོ་ལ་སྙིང་ཞེ་པོ་ཅིག་སོ་ཀུན་སྤྱོད་ཀྱི་ང་ནི་ད་ང་གཟིགས་ག་ཕེབས་པའི་དོན་དག་ལ་ད་དེ་ཉེན་ཁ་ཆེ་རུ་ཞིག་འོ་ར། ཨ་ནི་དེ་སྟབས་ཡག་ནི་མཐོང་བ་མ་སོང་ནས་ན་ཨ་ནི་འོ་མེ་བང་འདྲ་ཅིག་ཁོང་ཚོས་ཤང་པ་ན་སྐད་བཏང་གི་ཨ་ནི་ལས་ཀ་ཁྲིད་ཤོག་ཨ་ནི་ང་གཉིས་གཉིས་བཙོན་ཁྲིམས་སློབ་སྦྱོང་ས་བྱེད་དགོས་ས་འོ་དེ་མོ་འདྲ་དོ་ཡིན་ས་དེ་ཀློག་ཏུ་བྱེད་དགོས་དེབ་ཆུང་ཆུང་རེ་ཞིག་ཀློག་བྱས་ཏེ་ང་གཉིས་ཞུ་ཅིག་སློབ་སྦྱོང་བྱེད་བཅུག་ཟེར་ལ་འོ་འདི་ཉི་མ་ཁ་ཤས་ཤག་ཨ་ནི་ལས་འགུལ་རྒྱབ་འོ་ཡ། ཨ་ནི་འོ་འདུག་སེ་ལས་ཀ་ད་ངལ་རྩོལ་བསྐུལ་གི་འདུག་ཨ་ངལ་རྩོལ་ད་མང་པོ་ཞེ་པོ་ཅིག་བྱས་ཀྱི་ཡིན། ད་ངས་དེ་དུས་ཞུས་པ་ཨ་ནི་ངལ་རྩོལ་ད་འདྲ་མ་འདྲ་འདུག་ལུད་གཏོང་ག་བྱས་ཚལ་ཞིང་བྱས། ད་ཚལ་ཞིང་ནང་ལ་ལུད་དེ་ཨ་ནི་མིའི་གསང་སྤྱོད་ལུད་གཏོང་རྒྱག་གི་འདུག་ཨ། བཙོག་པ་རྦད་དེ་བཙོག་པ་དང་གཅིན་པ་མ་ཤོར་གང་ཡང་ཡོད་མ་རེད། འོ་ད་དེ་འདྲའི་ལུད་ང་ཚོ་ལེན་ག་འགྲོ་དགོས་དེ་ཚོགས་ཆུང་དུ་ཐད་ཀར་ཁྲིད་བྱས་གསང་སྤྱོད་ནང་འཛུལ་བཏོན་བྱས། ཨ་ནི་རུ་ཁག་གསུམ་པ་ལ་དེ་ད་རྦད་དེ་གཡས་གཡོན་མི་ཚང་མ་རྦད་དྲི་མས་བོས་འགྲོ་གི་རེད། བཙོག་པ་བཙོག་པ་ལེན་ཚར་ནས་ལྕགས་ཀྲིན་ཚང་མ་ཕར་བཞག་ཚང་མ་བཀྲུས་ཚང་མ་ཚར་ནས་ལས་ང་ཚོ་ལས་ཁོ་རང་ལ་བཙོག་པའི་དྲི་མས་ རུ་ཁག་གསུམ་པ་ལ་དེ་མི་ཚང་མ་ཤི་འགྲོ་རེད་བྲོས་འགྲོ་རེད། འོ་དེ་འདྲས་བྱས་བྱས་ད་ག་ཅེ་འོ་དེ་ས་ལོ་དང་ཟླ་བ་མི་བྱེད་འདུག་སེ་བྱས་ནས་ལུས་ལེན་ཚེ་ཤིང་བཏབ། འོ་དེ་འདྲས་ཞོར་ལས་ག་ཅེ་གཉིད་སད་ནས་ཀྱི་དགོང་དག་ས་མ་རུབ་བར་དུ་ལ་ཚེ་ཤིང་དང་ལུས་ལེན་ག་མ་འགྲུབ་པའི་སྐབས་ལ་ཞོར་ལས་ཟེར་བྱས་ནས་བ་ལན་ལ་བཅུག་རེད། ད་དེ་ཚེ་ཤིང་ཡོད་རེད་ཅིག་དེ་གི་རེད། ཨ་ནི་ད་མཛུ་གུ་རྡོས་བྱས་ནས་བྱས་ད་ཐང་རབ་ཅིག་ཅེས་ཡོད་མ་རེད། ད་ཅང་དེ་མཛུ་གུ་རྡོས་ནས། དེ་ནས་ཀོ་ཡོལ་ཙམ་གྱིས་ཁོ་ཚོས་སྤྲད་མཁན་ཡོད་མ་རེད། སོ་སོ་རང་གིས་ཉོས་ནས་ཐབས་ཤེས་བཏང་དགོས་རེད། ད་ཀོ་ཡོལ་ཅིག་ཀོ་ཡོལ་རྡོས་བྱས་ཀོ་ཡོལ་རྡོས་བྱས་ད་གིན་སེ་གི་དེ་ནང་ལ་ལྕགས་མདའ་བཟུང་ནས་སྙིང་ཏོག་བྱས་རྩིས་པ་རྒྱག་ད་དེ་འདྲའི་ལས་ཀ་དེ་འདྲ་ཆོག་རེད། ངལ་རྩོལ་ཆ་བཞག་ན་དེ་འདྲ་རེད། ནི་སྨན་བཅོས་ནི་ད་ཁོ་ཚོས་འདི་རེད། ད་ག་སོ་རེད། སྨན་ཁང་ཟེར་བྱས་ད་དམིགས་སུ་བཀར་ནས་སྨན་པ་རེ་འདྲ་གང་ཡོད་མ་རེད། ད་གང་བྱས་ག་ཚོད་ཤི་དགོས་ན་མེད་ན་ག་རེ་ན་གི་ཟེར་ནས་ལས་ཆུ་ཐུམ་འཕེན་ས་ཞིག་འདུག་འོ་ད་འདི་སྤྲད་ཀྱི་རེད། སྨན་ལ་ཆུ་ཐུམ་འཕེན་ནས་ཟེར་གི་ད་ལྟོ་ཆོས་ཟུག་བཅག་སྨན་ཡིན་ས་རེད། མགོ་ན་གི་ཟེར་ནས་འདི་སྤྲད་ཀྱི་རེད། གྲོད་པ་ན་གི་ཟེར་ནས་འདི་སྤྲད་ཀྱི་རེད། ཨ་ནི་འོ་དེ་འདྲ་རེད། ད་སྨན་བཅོས་ལ་ནི་ཨ་ནི་དེ་ལས་ན་དུས་ཏག་ཏག་འགྲོ་ཡ་ཡོད་མ་རེད། བདུན་ཕྲག་གཅིག་ནང་ལ་འགྲོ་ཡ་གི་དུས་ཚོད་ཤོར་བ། ད་དེའི་ཉིན་མོ་འདི་བར་དུ་སྒུག་དགོས་རེད། ག་ཚོད་ན་ནི། འོ་ད་དེ་ལས་ཨ་ནི་ར་བྱས་བདུན་ཕྲག་རྟག་པར་འགྲོ་གི་ཡིན་ཟེར་བྱས་འགྲོ་ཆོག་ཆོག་ཡོད་མ་རེད། ཡང་དེ་ཁོ་ག་འདྲས་ཞུ་གི་ཡོད་རེད། འོ་འདུག་སེ་བྱས་དེ་འདྲ་རེད། ཨ་ནི་འོ་འདུག་སེ་བྱས་ཨ་ནི་ད་ཁོ་སྨན་བཅོས་ཀྱི་གནས་སྟངས་ཡག་པོ་མེད། ཨ་ནི་བཙོན་ཁང་མནར་གཅོད་ཨ་ནི་དེ་འོག་ལ་ད་ངལ་རྩོལ་དེ་ག་རྒྱུག་དགོས་དུས་ཨ་ནི། འོ་ད་ང་ཚོ་ད་ལྟ་ང་བཅུག་སའི་རུ་ཁག་ཆུང་ཆུང་ད་ག་རང་ནང་ལ་ནི་ད་18་གྲོངས་ཚར་བྱས། ད་དེ་ངས་ཧ་གོ་བ་རེད། ཨ་ནི་ཧ་མ་གོ་བ་ད་མང་པོ་ཡོད་རེད་པ། འོ་དེ་འདྲ་རེད། ཨ་ནི་ད་ང་རང་ཡོད་པའི་སྐབས་ལ་ད་དེ་ག་རེ་ཟ་སྙིང་རྗེ་ད་ད་ལྟ་དེ་མི་ཆུང་རིགས་ཆོས་ལགས་ཅིག་ཡོད། ཕུན་ཚོགས་དབྱངས་སྐྱིད་ལགས་ཞུ་མཁན་ཅིག་ཁོ་རང་ད་མར་ཁྲིད་དུས་ཙམ་པ་དེ་འདྲ་རང་ནད་པ་སྡུག་ཅག་རང་ཡོད་མ་རེད། ད་སྙིང་རྗེ། ཨ་ནི་ཡིན་ནའི་ད་ཉི་མ་ཁ་ཤས་ཤིག་སྨན་ཁང་བསྡད་པའི་རྗེས་ལ་ནི། ད་གཞུང་ཁོ་ཚོ་ནད་གཡོག་གི་གསུང་ཡ་བྱེད་དུས་80་ཞེ་པོ་ཅིག་བསགས་སོང་ས། དཔེ་འབོ་ཐོན་ཐོན་ཁོ་བསགས་སོང་ས། དེ་ནས་ཞེ་དྲག་ཞུ་མི་འདུག་ཨ་ནི་འོ་འདུག་སེ་བྱས་བཞག་པ་རེད། དེ་ནས་ཨ་ད་གར་ཁུམ་པའི་ཆོས་ལགས་རྒྱལ་མཚན་སྐལ་བཟང་ལགས་ཞུ་མཁན་ཅིག་ཡོད་རེད། ཞེ་པོ་ཆུང་ཆུང་ད་ལྟ་ཁོ་གཉིས་ཆ་ལོ་20་སླེབས་ཡོད་འགྲོ། ད་དེ་འདྲ་ཅིག་རེད། 18 19་ཅིག་རེད། ཅེས་ཨ་ད་ཁ་ཕྱོགས་རེད། ད་ཞིབ་ཞིབ་བཏང་སོང་། རྒྱལ་མཚན་སྐལ་བཟང་ལགས་ད་ན་ཅིག་དེ་འདྲས་ན་དེ་བར་དེ་ལས་ཨ་ནི་སྨན་ཁང་ལ་མར་ཁྲིད་བྱས། ཨ་ནི་ད་ལྟ་དེ་དམག་སྦྱོང་དེ་ཁོང་ཚོ་སྡུག་བཏང་དགོས་པ། ཨ་ནི་ད་ཆར་པའི་དཀྱིལ་ལ་དམག་སྦྱོང་རྩེ་རུ་བཅུག་ནས་སྨན་མིས་དེ་འདྲས་སྡུག་བཏང་སོང་། ཨ་ནི་ད་གང་འཚམ་དེ་ད་འགུལ་སྐྱོད་རྒྱག་ཡ་ཅིག་མེད་ན་རྐང་པ་ཁོ་རང་རྐང་ལག་བཙུགས་ཡ་མི་འདུག་འོ་དེ་བུ་ཏོ་ལ་སྡུག་བཏང་སོང་། སྙིང་རྗེ་གར་ཆོག་ད་ལས་ཀ་འགྲོ་དགོས་རེད། དམག་སྦྱོང་བྱེད། ཨ་ནི་ད་འོ་དུ་ཟེར་རྗེས་ལ་ཨ་ནི་རྐང་པ་ཅིག་བཙུགས་ཡ་མི་འདུག་འོ་དུ་ཟེར་བས་ད་ཆབ་གསང་ཟེར་བས་མི་བཀྱག་བྱས་འདྲི་གི་དེ་ཡ་རེད། ཁོ་རང་མར་གློད་དེ་ཟླ་བ་ཕྱེད་ནང་ལ་ཞུགས་མི་འདུག་གྲོང་པ་བླ་མ་དེ་མར་གློད་བྱས་འདུག་གྲོངས་པ་རེད། ད་གར་ཆོག་རེད། ཞལ་རས་དེ་ཚོ་ནས་མཐོང་ཡོང་གི་འོ་དུ་ཟེར་ད་ག་ཚད་ཞེ་པོ་ཅིག་ཆུང་ཆུང་རེད། ཨ་ནི་འོ་འདུག་སེ་བྱས་ནས་ད་ད་ག་ནང་བཞིན་ད་ལྟ་བློ་ཆོས་ལགས་ཞུ་མཁན་ཅིག་སྟོད་ལུང་ནས་རེད། དགོན་པ་ཟེར་དམིགས་བསལ་གང་ཡང་མེད་བྱས་སྒྲོལ་མ་ལྷ་ཁང་དུ་ཞིག་བཞུགས་ཡོད་ས། ད་རྗེས་ལ་གར་ཁུམ་པའི་ཆོས་ལགས་གནང་གི་ཡིན་གསུང་ཡ་རབ་བྱས་ཡོད་རེད། ཡིན་ཤག་ད་ཁོ་རང་དཔེ་བཙོན་ཁང་ནང་ལོགས་ལ་ད་ལྟ་གཞས་སྒྲ་འཇུག་གི་ང་ཚོའི་ལས་འགུལ་དེ་ནང་ལ་ཁོ་རང་ཡོད་རེད། དང་པོ་ལོ་5་སུ་ཡོད་ནས་ལོ་6་སྤར། ལོ་5་སྤར་བ། དང་པོ་ལོ་4་བྱས། དང་པོ་ནས་ལོ་5་སྤར་ལོ་9། ཨ་ནི་འོ་ད་བཙོན་ཁང་ནང་ལ་འོ་དེ་འདྲའི་མནར་གཅོད་མྱངས་བྱས་ནས་དོན་ཁ་ལྷ་མོ་དེ་ལ་ནི་ཁོ་རང་ཞེ་པོ་ཅིག་སྙུང་ནས་ནི་སྨན་ཁང་མར་ཁྲིད་བྱས་ཚེ་ད་དཔེ་ད་ལྟ་ང་ཚོའི་ནད་གཡོག་ད་ནད་གཡོག་མ་ད་ལྟ་དེ་ཁ་ས་ཁོ་རང་དང་ཉལ་ཁང་གཅིག་པུ་ཕྱིན་མཁན་གཅིག་ང་ཚོ་དེ་ཡུ་རོབ་ལ་ད་ལྟ་བཞུགས་ཡོད་རེད། ཁོ་རང་གི་རྗེས་ལ་གསུང་ཡ་བྱེད་དུས་ཙམ་པ་འདི་བྱས་སོང་རེད་པས། ཁོ་རང་དཔེ་འདི་བྱུག་དུས་ཙམ་པ་དཔེ་ན་ཚ་བཏང་བྱས་ཚེ་སྨན་ཁང་སྐྱེལ་མ་རེད། ཞེ་པོ་ཅིག་སྐྱུག་སོང་རེད། ནི་དཔེ་ད་དུམ་པའི་གང་ཚ་སྐྱུག་སོང་རེད། དཔེ་ད་སྐྱུག་ཡོད་དེ་ག་ཚང་མ་ལ་དཔེ་མི་ཨ་ཀ་ནང་བཞིན་འདུག་སོང་རེད། དཔེ་ད་དཔེ་དྲི་མ་ད་དཔེ་ད་ཚོས་གཞི་དེ་ཚང་མ་དཔེ་ཨ་ཀ་རང་རེད་འདུག་བ་གསུང་གི། ད་ཟུག་དང་སྐྱབས་སུ་ས་ཁ་སྨན་ཁང་མ་ཁྲིད། རྗེས་ལ་དཔེ་ད་དཔེ་ནི་ཁོ་རང་ཚོས་དཔེ་སྨན་ཁང་ཁྲིད་པའི་སྐབས་ལ་ད་ཕལ་ཆེར་སྒལ་པ་ཡར་བཀྱག་དུས་ནས་ད་གྲོངས་ཚར་བའི་བཟོ་འདྲ་ཞིག་འདུག་ས། དཔེ་འདུག་དབུགས་དེ་ཚོ་མར་ཤོར་འགྲོ་གི་གསུང་གི་འདུག་མི་བྱ་ག་ཤོར་ད། དེ་འདྲ་འདུག་ཉག་ཅིག་ཨ་ནི་མར་སྨན་ཁང་ཁྲིད་པའི་ཁུལ་རེད། ད་ཁོང་ཚོ་ཅིག་བྱས་ན་ཤི་གུ་རང་རྒྱབ་པ་རེད་པ། རྗེས་ལ་ནི་གློད་གྲོལ་བཏང་བ་རེད་ཟེར་བྱས་ང་ཚོ་ལ་དེ་འདྲའི་ལབ་སོང་། ད་རྗེས་ལོ་རྗེས་ནས་ད་དཔེ་མར་བཙོན་ཁང་ནས་ཐོན་ཚར་ནས་ཆོས་དེ་ཚོ་ཧ་གོ་མ་རེད་པ། ཨ་ནི་རྗེས་ལ་ཤི་ནས་ནི་མི་སྒེར་མི་ང་ན་ད་གྲོངས་པ་རེད་ཟེར་འདུག་ད་མར་འགྲོ་དུས་ནས་གྲོངས་རྒྱུ་ཡིན་ས་རེད་ཕལ་ཆེར། འོ་དེ་འདྲ་བྱས་བྱས་ནི། འོ་འདུག་སེ་ཁོ་རང་གྲོངས་པ་རེད། ད་ག་ནང་བཞིན། ད་ངས་འདི་མ་མང་པོ་མ་ཞུས་བྱས། ད་ཕལ་ཆེར་འོ་འདུག་སེ་ང་ཚོ་མི་འདི་18་ཙམ་ང་རང་མཐོང་ཟེར་འོ་དེ་འདྲའི་གྲོངས་པ་རེད་རེ་བཞིན་ནས། འོ་དེ་འདྲ་རེད། ནི་ད་ནས་ངས་ད་ལས་འགུལ་གཉིས་པ་དེ་ད་ལས་འགུལ་དང་པོ་དེ་ང་ཚོ་ད་ཕྱི་ལོགས་ལ་ལས་འགུལ་སྤེལ་ནས་ཡར་བཙོན་ཁང་ཆུ་ཁྲིམས་བཙོན་ཁང་སྐྱེལ། ཨ་ནི་ནས་ལས་འགུལ་གཉིས་པ་དེ་ཨ་ནི་93་ལོ་ལ་ང་ཚོ་གཞས་སྒྲ་འཇུག་གི་ལས་འགུལ་སྤེལ་བྱས། ཨ་ནི་ང་ཚོ་མི་འདི་14་ལོ་ཚད་པ་རེད། མཐོ་ཤོས་དེ་ལོ་9་བྱས། དམའ་ཤོས་དེ་ལོ་5་བྱས། དེ་དུས་ང་ལོ་6་སྤར་བ་རེད། ད་དང་པོ་ལོ་3་བྱས། དེ་ནས་ལོ་6་སྤར་ལོ་9་ཆགས་སོང་། འོ་དེ་ལས་འགུལ་དེ་རེད། དེ་ནས་96་ལོ་ལ་ཨ་ནི་ཁོ་རང་ད་དེ་པཎ་ཆེན་རིན་པོ་ཆེའི་ཡང་སྲིད་སྐོར་ལ་ད་ དེ་ནས་ད་ལྟ་སྐྱབས་མགོན་པཎ་ཆེན་རིན་པོ་ཆེ་ཡང་སྲིད་ཅིག་ངོས་འཛིན་གནང་ཡོད་པ། ཨ་ནི་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་ཅིག་ཁོང་ཚོས་ངོས་འཛིན་བྱས་ཡོད་རེད་བ། འོ་ད་དེ་གཉིས་བར་ལ་ཨ་ནི་དེ་དང་པ་ར་བ་ཅིག་ག་དུས་ངོས་འཛིན་བྱེད་ཀྱི་ཡོད་ཟེར་བ་དེ་འདྲས་ཀྱི་ད་ང་ཚོ་ལ་དེ་རུ་མནར་གཅོད་རུ་བཏང་བྱས། ཨ་ནི་ད་ང་ཚོས་སྐྱབས་མགོན་རིན་པོ་ཆེ་གི་པཎ་ཆེན་རིན་པོ་ཆེ་དེ་ངོས་འཛིན་ཞུ་གི་ཡིན་ཟེར་བྱས། འོ་དེ་འདྲས་ཀྱི་ད་རྙོག་དྲ་རུ་ཅིག་བྱས་བསྡད་ཡོད་རེད། ཨ་ནི་དེའི་སྐབས་ལ་ད་ལོ་རེ་ནས་ད་ང་ཚོར་དམ་དྲག་བྱེད་པ་གང་དེའི་སྐབས་ལ་ད་དམིགས་བསལ་གྱི་དམ་དྲག་རུ་བྱས་བྱས་ནས་ཁོ་ཚོའི་ལས་བྱེད་ཡོན་ཏན་ཡར་ལངས་དགོས་ཡོད། འོ་དེ་འདྲའི་ཁྲིམས་རེ་བྱས་པས་ད་དེ་འདྲའི་སྡུག་པོ་རབ་ཅིག་ཞེ་པོ་ཅིག་བཏང་བསྡད་ཡོད་རེད། འོ་དེ་འདྲའི་གི་གནས་ཚུལ་ཅིག་སྐབས་ལ་ནི་བཙོན་ཁང་ནང་ལ་ངས་སྐད་འབོད་བྱས་པ་རེད། བོད་རང་བཙན་སྐད་འབོད་བྱས་ནས་ང་ད་ད་ལྟ་མི་ཆོས་རིག་ཆོས་ལ་ད་ཁྱོད་རང་མཚན་མ་ཕེབས་བྱས་ཕེབས་ཀྱི་ཡོད་རེད་ཟེར། ང་གཉིས་གཉིས་གདོང་པ་གྲུ་བཞི་ནང་བཅུག་ཟླ་བ་དྲུག་ཟླ་བ་དྲུག་མི་རེ་ཟླ་བ་དྲུག་མི་རེ་ད་གདོང་པ་གྲུ་བཞི་རེ་རེ་ནང་ལ་བཅུག་བྱས། འོ་ད་གདོང་པ་གྲུ་བཞི་དེ་ནི་སྒོ་ད་གཅིག་གཉིས། གཅིག་གཉིས་གསུམ་བཞི། སྒོ་བཞི་ཙམ་ཞིག་ཡར་བརྒྱུད་ན་ཨ་ནི་འོ་ད་ཡི་གེ་ན་དེ་ཁྲོན་པའི་ཟུར་ཞིག་འདུག་ཁང་པ་ཆུང་ཆུང་ཞིག་ཁྲོན་པ་ཁྲོན་རྐྱང་རེ་ཅིག་རེ་བཞག་པའི་རིང་པོ་ཞེ་པོ་ཞིག་མཐོ་པོ། མཐོ་ས་ཉིས་ཐོག་མཐོ་ཚད་བྱས་ཨ་ནི་གྲུ་བཞི་ཟུར་བྱས་ན་ཉལ་ཁྲི་དང་འདྲ་ཡོད་མ་རེད། ཡིན་ནའི་ས་ཁྲི་རེ་ཅིག་འདུག་བི་ལ་ས་ཅིག་འོ་དེ་ཉལ་ཁྲི་བཟོ་དེ་ཟུར་རེ་ཅིག་འོ་དེ་རིང་ཐུང་དེ་འོ་ཐག་རང་རེད། ཉལ་ཁྲི་གཅིག་རིང་ཐུང་ཉལ་ཁྲི་ཟེར་མཁན་ཡོད་མ་རེད། ཨ་ནི་སྒེའུ་ཁུང་མེད་བྱས། ཨ་ནི་སྒོ་དེ་ང་རང་ཚོའི་སྒོའི་ཆེ་ཆུང་ཙམ་མི་འདུག་སྒོ་ཕྱེད་ཀ་གཅིག་ཆེ་ཆུང་ཟེར་ཆུང་ཆུང་བྱས། ཨ་ནི་དེ་ཕར་ས་ལ་བི་རྒྱ་བཏང་ཡོང་རྒྱུ་ཟེར། ཨ་མ་ཞེ་སྡང་ཚ་བོ་འདུག་སྒོ་དེ་ཡར་བི་རྒྱ་བཏང་ན་ཏྲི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 ་ཨ་ནི་སྐད་འདྲ་རེ་རྒྱག་གི། ཨ་ནི་སྒོ་དེ་ཡར་ཅི་བྱས་ན་བླུགས་ཚར། སྒོ་དེ་མར་ཏྲི་ཏྲི་ཏྲི་མར་ཏྲང་རྒྱབ་སོང་། ཨ་ནི་ནག་པོ་ནག་རྐྱང་རེད་ཤག་ཨ་ནི་སྒང་དེ་ད་ཐོག་སུ་དེ་ལྕགས་ཁྲ་གཅིག་འདུག་ཨ་ནི་དེ་ནས་ཡར་ད་སྒང་དེ་བེད་དུ་སྐབས་ཤོར་བ་ཐོག་དེ་ནག་པོ་ནག་རྐྱང་ཁ་ཁྱོ་ཐོན། ཨ་ནི་ལྕགས་ཁྲའི་སྒང་ནས་མར་མི་གཅིག་གིས་བལྟས་སོང་ན་ཨ་ནི་ག་ཁོ་མཐོང་མི་འདུག་ཁོ་རང་ཚོས་ཏོག་ཙམ་བལྟས་བྱས་བསྡད་ཀྱི་འདུག་ཡིན་ན་མ། འོ་དེ་འདྲ་བྱས་ད་དེ་ནང་ལ་ཨ་ནི་ང་གཉིས་ཟླ་བ་དྲུག་བཅུག་སོང་། ཨ་ནི་ཉི་མ་ད་ཟླ་བ་དྲུག་ནས་ཉི་མ་10་རིང་ག་དང་པོ་ཉི་མ་10་དེ་རིང་ག་ནི་ཀྲིང་མོ་ཆུང་ཆུང་སྤྲད་བྱས་བཞག་སོང་། ཨ་མ་ད་ཤི་རོ་ཤི་རོ་རུ་བྱེད་ཀྱི་འདུག་གྲོད་ཁོག་རྒྱགས་ཡ་མེད། ཀྲིང་མོ་ཁོ་རང་དང་པོ་ནས་ཆུང་ཆུང་ཞིག་ལས་མ་རེད་པ། ད་དུང་དེ་གཅིག་ཁོ་རང་ཚོའི་སེམས་བསམ་བློ་བཏང་སྟངས་རུ་བྱེད་ཀྱི། ཀྲིང་མོ་ལས་ལས་མ་དེ་ལས་ང་གཉིས་ཁྲིད་ལས་དེ་ད་སེམས་ལ་དཀའ་ངལ་སྤྲད་ཡོད་པའི་ཁྱེར་རོ། ད་ག་རེ་མ་བྱས་འདུག་ཀྲིང་མོ་དེ་ཆེ་རུ་ཆེ་རུ་བཏང་གི་འདུག་ཨ་རེ་ཟེར་གི་འདུག་ཀྲིང་མོ་ལས་ལས་ཡོད་མ་དེ་ད་དེ་ཆེ་དྲགས་ཆེ་དང་ད་རབ་ཆེ་ང་དེ་འདྲའི་ཟེར་གི་འདུག་ཨ་ནི་ཉི་མ་10འི་རྗེས་ལ་ཨ་ནི་ང་གཉིས་ལྟོ་དུས་གཉིས་པ་གཅིག་མཉམ་སྤྲད་སོང་། ད་ཡིན་ནའི་ལྟོ་དུས་གཉིས་པ་དེ་དང་དང་པོ་དེ་གཉིས་ཆར་མཉམ་དུ་ཟེར་ནས་གྲོད་ཁོག་རྒྱགས་ཡ་ཁོ་རང་མི་འདུག་ཚད་གཞི་ཡོད་ཟེར། ད་དེ་ན་ཁོ་རང་ཚོའི་ཁྲིམས་ཁོ་རང་ནས་ལྟོགས་བཅུག་ཡ་འཁྱག་བཅུག་ཡ་ཨ་ནི་ད་ཅིག་གང་ཅི་ཁྲིམས་མང་པོ་ཞིག་འདུག་དེ་ན་ལ་ལྟོ་རྒྱགས་པའི་མ་སྤྲད་ཡ་དང་འཁྱག་རང་བཏང་ཡ་དང་མང་པོ་ཞིག་འོ་ད་དེ་འདྲའི་སོང་ཙང་གང་ཅི་གང་སྡུག་པ་རུ་ཅིག་བྱེད་འདུག་ཨ་ནི་ད་ས་ཁྲི་དེ་ག་འདྲ་ང་ལ་ནི་གདན་ནི་ཁོ་ཚོ་སྙིང་རྗེ་ཨ་ད་ང་གཉིས་ཡར་བཅུག་ཙང་ཨ་ནི་ཉལ་ཁང་ནང་ལོགས་ནས་ཁོ་ཚང་མ་ལོག་གི་གྲ་སྒྲིག་ཞེ་པོ་ཅིག་གནང་འདུག་ཨ། ང་གཉིས་ལ་གདན་དང་ཉལ་ཆས་དེ་ཚོ་རྩ་ཁ་རྒྱབ་དེ་གྲ་སྒྲིག་ཞེ་པོ་གནང་བྱས་ཏེ་ཁོ་ཚོས་བསམ་ན་བྱས་ནས་འདི་ཁྱི་མ་ཡིན་ཅེས་བྱས་ན་ང་ལ་ཡང་མི་རས་ནག་པོ་ཅིག་པགས་པ་ཟས་དེ་འགྱོ་རས་སྤྲ་བོ་རས་ནག་པོ་ཅིག་ཁྱེར་ཏེ་བཞག་ད་འདི་ད་ག་བ་བྲོས་ཡ་རེད། ཨ་ནི་འདི་དཔེ་ལྟ་ཚེ་ཅུ་རེ་རྒྱབ་བྱས་སྐུ་བར་བཏིང་ནས་ལས་དཔེ་དེ་སྐེད་པ་ན་ནས་ཨ་ནི་འདི་ནས་ད་སྐེད་པ་ཡང་ཅིག་སྒྱུ་སྐུ་ཡག་པོ་རེ་བྱེད་མ་ཐུབ་ཡ་རེད་དེ། ག་ཚོད་ད་སྐེད་པ་ཡང་སེ་ན་ཡ་འདུག་དེ་ནས་འགོ་བཙུགས་སོང་། ཨ་ནི་འོ་དེ་ན་ད་དེ་དུས་དངོས་གནས་བྱས་ན་ད་ང་ཚོ་ཡང་བཅུག་དུས་གང་སུ་སུ་རེ་ཞིག་བ་གི་སྤྱི་ཟླ་གཉིས་པའི་ནང་རེད་པ། ཨ་ནི་ང་ད་ཐོབ་རྒྱག་སྒོ་རྒྱག་རེ་ཅིག་འཇིང་པའི་ནང་ལ་ད་བཅུག་ཙང་ཨ་ནི་དེ་ཡོད་མ་རེད་ག་རེ་ཟ། སྟོད་ཐུང་དྲོད་པ་རབ་ཅིག་མེད། ད་ཡིན་ན་བཅུག་བྱས་ཙང་ཨ་ནི་འོ་དེ་ལས་ད་ལྟ་དེ་ཉེ་རོང་གི་ཀླད་ཤིང་རྒྱུ་དེ་ག་སོ་དེ་འགྱིག་གི་བ་ལན་དེ་འདྲ་འདུག་ག་དེ་འདྲའི་ཕྲ་པོ་ཅིག་གོན་ཏེ་དེ་འོ་དེ་ཐང་ཆ་དེ་ནས་ཤི་ཅིག་དེ་འབྲུ་ཚ་དམ་གྲང་ང་བཟོས་ཅིག་མ་ནི་གྲང་ཡང་ཐབས་ཤེས་རུ་བཏང་ཅིག་འོ་འདྲ་ཅིག་དེ་དུས་ད་ང་དེ་ན་ལོ་བརྒྱད་པར་རེད། དེ་ན་བཅུག་ཤི་རུང་ག་ལ་དེ་དུས་ལོ་བརྒྱད་པར་ལས་ཁོ་ཚོས་ད་ཁྱོད་ར་ག་སོ་ར་ཆེས་མཐོའི་ཁྲིམས་ཁང་ལ་ཡར་ཐུག་ཡོད་རེད། དེ་ནས་དེ་ཡང་བསྐྱར་ཉེས་པ་བསགས་པ་ཡིན་ན་སྲོག་ཐོག་ཅིག་འགྲོ་ས་ཡོད་མ་རེད་ཟེར་ཅིག་མཐའ་མ་དེ་ཐ་ཚིག་རུ་འཇོག་དེ་འགྲོ་བྱས་ནི་ལོ་བརྒྱད་པར་ཟླ་བ་དྲུག་དེ་ན་བཅུག་ནི། འོ་དེ་བཞག་པ་རེད། ད་དེ་ནས་ཟླ་བ་དྲུག་བཅུག་ནས་ཕར་བཏོན་འགྲོ་དུས། མ་རེད། ཟླ་བ་བཞི་བཅུག་ནས་ཕར་ཅིག་བཏོན་འགྲོ་དུས་ཙམ་པ་ད་རུ་ཁག་གདོང་དམར་གྲུ་བཞི་ན་ཟླ་བ་གཉིས་བཅུག་ར། ད་ནི་གདོང་དམར་གྲུ་བཞི་སྡུག་གི་དེ་ན་ཟླ་བ་བཞི་བཅུག་དེ་ནས་ཕར་བཏོན་འགྲོ་ཙམ་ཁ་ཐུག་ཅིག་འགྲོ་ཡ་མི་འདུག་པས། ར་སིབ་ནང་བཞིན་རེད་བཞག་མི་ལ་རླུང་མ་ཕོག་ནས་ཞེད་སྣང་ཞེ་པོ་ཅིག་འདུག་ཅིའི་ཁ་ཐུག་འགྲོ་ཡ་མི་འདུག་ཕར་ཁྱོར་འགྲོ་འདུག་སོ་སོ་ཁྱོར་རྒྱབ་ལ་ཉེ་ཞེ་པོ་ཅིག་འདུག་འོ་དེ་འདྲས་ཅིག་ཚོར་བ་ཆབ་ཚོར་རོ་ཅིག་བྱུང་སོང་། འོ་དེ་འདྲས་ཅིག་བྱུང་སོང་། ཨ་ནི་ཟླ་བ་དྲུག་དེ་ན་གདོང་དམར་གྲུ་བཞི་ནང་བཅུག་ཨ་ནི་ད་དེ་ནས་ཟླ་བ་དྲུག་ནས་ཟླ་བ་བཞི་རིང་ལ་ད་ངས་སྡུག་པོ་ཞེ་པོ་ཅིག་མཐོང་བྱུང་། གྲོད་ཁོག་མ་རྒྱགས་འཁྱག་འདི་དཀའ་ངལ་ཞེ་པོ་ཅིག་དཔེ་དེ་སྤུན་ཏོག་ཕྲ་ང་དེ་མཛུབ་གུས་ཕར་བི་རྒྱ་རྒྱབ་ཐུབ་མི་འདུག་དེ་ན་ཙི་ཙི་མང་ང་ཅོ་ད་དེ་ད་བརྒྱུད་རིམ་དེ་ག་ཞུས་ནུས་ས་ཞུས་ཚར་ཡོད་མ། འོ་ད་ལེགས་དཀའ་ངལ་ ཞེ་པོ་ཅིག་བྱུང་སོང་། ཨ་ནི་ད་ནས་གསུམ་པ་དེ་ལས་འགུལ་གསུམ་པ་དེ་98ལོར་རེད། 98ལོར་ལ་འཁྲབ་སྤྱོད་བཙོན་ཁང་ནང་ལོགས་ལ་ཡ་ཨ་ནི་དབུ་འཛུགས་གནང་མཁན་དེ་ནི་2003པ་རེད། ཡིན་ཅེ་ད་མི་ཁོ་ཚོ་ཚང་མ་2003པ་ཡོད་ཚད་ཐམས་ཅད་ཁོ་འཁྱམ་གྱི་ད་དེ་འདྲས་མ་རེད་པ། རྒྱ་ཉེ་བོད་ཉེ་བྱུང་ཀྱོག་ཡོད་རེད། ད་མོ་ཊ་བརྡུངས་ནས་མི་གྲོངས་ཀྱོག་ད་དེ་ན་མ་འདྲ་མ་འདྲ་མང་པོ་ཡོད་རེད། དེ་ཡིན་དུས་ད་གང་བྱས་མ་བྱས་བོད་པ་ཡིན་དུས་ཁོ་མི་རིགས་ཀྱི་ཞེན་ཞེན་ཀྱོག་མང་པོ་ཡོད་ཙང་ཨ་ནི་དབུ་འཛུགས་གནང་མཁན་རུ་དེ་ཁོ་རང་ཚོ་རེད། བོད་དོན་ཁ་ས་2003པ་མི་བུ་གཉིས་ཀས་དབུ་འཛུགས་རེ་གནང་བྱས་ཨ་ནི་སྐད་འབོད་བྱས་སོང་། སྤྱི་ཟླ་5པའི་ཚེས་པ་1དང་ཚེས་པ་4ཉིན་ཆ་ལོག་ལ། འོ་དེ་བྱས་ཨ་ནི་དེ་དུས་ཚེས་པ་4ཉིན་མོ་དེ་ནི་ང་ཚོའི་རུ་ཁག་ནས་རུ་ཁག་ནང་ལ་ང་ཚོ་ཁྲིད་ཡོད་མ་རེད། ད་ཕ་གིའི་རྒྱ་མིའི་དར་ཆ་རུ་ཅིག་བླངས་བྱས་དེའི་འོག་ལ་བཙོན་པ་མང་པོ་ཞིག་ཁྲིད་སོང་ང་། ཨ་ཆབ་བཙོན་པ་གཞན་པ་ཁྲིད་ཡོད་ན་ན་གང་ཤེས། ང་ཚོའི་རུ་ཁག་ནས་ཁྲིད་མ་སོང་། ད་ཡང་རྙོག་དྲ་ལ་རེད་བསམ་ཞེ་དྲག་ཁོང་ཚོ་འདི་བཅུག་བཞག་སོང་ཕ་གི་ན། ཡིན་ནའི་ང་ཚོའི་སྒེའུ་ཁུང་སྒང་ལ་ཡར་འཛེགས་ན་ཨ་ནི་ཕ་གིའི་ང་ཚོའི་ད་མིག་དེ་ཡིན་ནའི་རྦད་དེ་ཕ་གཟུགས་པོ་ཆ་ཚང་མཐོང་གི་མེད་ནའི་མིག་དེ་ཕལ་ཆེར་ངོ་ཕར་མཐོང་གི་ཡོད་རེད་པ། འོ་དེ་འོ་དེ་ནས་ཕར་ནི་ཁོང་ཚོས་སྐད་རྒྱབ་ཙང་ང་ཚོའི་མཉམ་དུ་སྒེའུ་ཁུང་ནས་ཕར་རྫོང་སྒོ་བརྐྱངས་བྱས་ནི་སྐད་འབོད་བྱས། འོ་ད་དེ་དུས་ནི་ཡང་ང་ཚོ་ད་ཉེས་རྡུང་ཞེ་པོ་ཅིག་བཏང་པ་རེད། ད་དཔེ་སྒོ་རའི་ནང་ཁྲག་འཁྱིལ་བྱས། ད་དེ་བརྒྱུད་རིམ་མང་པོ་ཞིག་ད་དེ་སྔ་ཞུས་ཟིན་པ་རེད། ད་དེ་ཞུ་མི་དགོས་བྱས། འོ་དེ་དུས་ནི་ཡང་བསྐྱར་ང་ལོ་6པ་བྱས། ད་ཁྱོན་བསྡོམས་འོ་འདུག་སེ་བྱས་ལོ་23གྱི་ལོ་ཚད་ཆགས་འདུག་འོ་འདུག་སེ་རེད། ད་བཙོན་ཁང་ནང་རིམ་པས་ལས་འགུལ་འདུག་སེ་སྤེལ་ནས། འོ་འདུག་སེ་རེད། ཨ་ནི་འོ་དེ་མཐའ་མ་དེ་བྱས་ཨ་ནི་ཁྱོན་བསྡོམས་ལོ་23བྱས། ཨ་ནི་ད་བཙོན་ཁང་ནང་ལོགས་ལ་ཨ་ནི་ད་བསྡོམས་པས་ལོ་11བཙོན་ཁང་ནང་བསྡད་པ་རེད། ཨ་ནི་དེ་ནས་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། དེ་ནས་ད་རྒྱལ་སྤྱིའི་སྤྱི་ཚོགས་སྒང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ལས་འགུལ་གནང་ནས་ནི། འོ་ད་ནི་ད་དེའི་སྐབས་ལ་ནི་ང་ད་བཙོན་ཁང་ནང་ལོགས་ལ་ཤི་འགྲོ་བྱེད་ཀྱི་ཡོད་རེད། ན་བྱས་ད་ཁོ་རང་ཚོས་ཤི་གི་ཡོད་ཤག་བྱས་ང་རང་གིས་ཤི་གི་རེད་བསམ་བྱུང་། ད་ནང་ནས་ད་རོ་ར་ཆབ་སྲིད་བཙོན་པ་ཤི་ན་ད་རོ་མར་སྤྲད་ཀྱི་ཡོད་མ་རེད། ཡིན་ནའི་ད་ནང་མི་དེ་མཁྱེན་གྱི་མ་རེད་པ། ད་རོ་ག་དུས་ལེན་ག་ཡོད་ཤོག་ཟེར་གྱི་རེད། རེ་སྒུག་བསྡད་པ་ཡིན་གསུང་གི་འདུག་ཡིན་ཅག་ཨ་ནི་ད་ང་རང་གིས་ཤི་གི་རེད་རང་བསམ། ཁོ་རང་ཚོས་མེད་ཤི་གི་རེད་བསམ་བྱས། འོ་2003པ་དེ་ཚོ་ལ་དྲིས་འདུག་ས། མོ་གོས་ཐུང་ནང་གཅིན་པ་བཏང་གི་འདུག་གས་རེད། གཅིན་པ་ཤོར་གི་འདུག་གས། མོ་ཉེས་ཆད་དང་གོས་ཐུང་ནང་གཅིན་པ་བཏང་གི་འདུག་གས་དྲིས་ཀྱི་ས། གང་ཟེར་ན་ང་ཚོ་ཆུ་ལ་གཅིག་གྲོངས་དུས་གྲོངས་ཁ་ལ་མོ་ལ་ཨ་ནི་སྙིང་རྗེ་ཆབ་གསང་དུ་ཤོར་འགྲོ་གི་ཡོད་ཟེར་བ། འོ་ད་དེ་དེ་འདྲའི་ཁོ་རང་ཚོས་ཤི་ཡག་གི་ད་གྲ་སྒྲིག་རོབ་ཅིག་འོ་དེ་འདྲའི་དྲིས་ཀྱི་འདུག་ས། འོ་དེ་འདྲ་བྱས་བྱས་ཨ་ནི་གང་བྱས་ད་མི་ལས་རོབ་ཅིག་གིས་ད་ཤི་མི་དགོས་ཅིག་བྱུང་ནས་ཨ་ནི། འོ་སྨན་བཅོས་བྱེད་གར་བཏང་ཡིན་ཟེར། འོ་འདུག་སེ་བྱས་ད་མི་ཚོ་ད་གིན་ཞུ་ཞུ་རེད། ཕྱི་ལོགས་ཀྱི་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འོག་ཕྱི་ལོགས་རྒྱབ་སྐྱོར་ཐོབ་ནས་མར་གློད་གྲོལ་ཐོབ་རེད། ལོ་11བཙོན་ཁང་བསྡད་པའི་རྗེས་ལ། དེ་ནས་བོད་ལ་ཟླ་བ་5བསྡད། ད་ཟླ་བ་5རིང་ག་ལ་ད་ཆུ་ཚོད་24ལྟ་མཁན་ཡོད་རེད། ད་བཟང་བཙོན་སོར་བྱས་བཞག་ཅིག་སྙིང་རྗེ། ད་ནང་མི་ལས་ད་དེར་བཅར་ཡ་རབ་ཅིག་ཡོད་མ་རེད། ད་ཀྲུང་ཉེ་ག་ས་ག་ལ་དཔེ་ནང་གི་ཁ་སྤྲོད་སྒོ་རའི་ཁ་སྤྲོད་ད་ག་ས་ག་ལ་ཨ་ནི་ཡང་སེ་ཡང་སེ་ཉེན་རྟོག་འཛུལ་ཡོང་བྱས། ད་དཔེ་དེ་མི་ནང་ལ་མི་ཡོད་ན་དཔེ་དེ་ཨ་ནི་ཁྱེད་ཚོ་ག་རེ་ཡིན་པ་འབྲེལ་བ་ག་རེ་ཡོད་ག་ནས་ཡོང་པ་ཅིག་དྲིས་ཏེ་མི་ཚང་མ་ཞེད་བྱས་འབྲེལ་བ་ཆད་ནས་ད་གང་ཅི་ང་ཚོ་ནང་ལ་ཡོང་ནས་ཉན་ཡོད་མ་རེད་མི། འོ་དེ་འདྲ་བྱས་ནས་ནི། འོ་འདུག་སེ་བྱས་ཟླ་བ་5དེ་ཨ་ནི་རྗེས་ལ་ད་ཟླ་བ་5འི་རྗེས་ལ་ནི། འོ་ནི་ཐོབ་རྒྱག་པ་རྒྱག་ལ་ནི་ཕྱི་ལོགས་ལ་སྨན་བཅོས་མིང་ཐོ་ནས་ནི་ཕྱི་ལོགས་ཁྲིད་བྱས་ནི་ད་ལྟ་ཨ་རི་རེད། བསྡད་ཡོད་ཟེར་ཞུ་བ་ཡིན། འོ་ལགས་སོ། ད་གང་དུས་དུས་ཞུས་པའི་ཁུལ་དེ་དགོངས་དག་ད་མང་པོ་ཞེ་པོ་ཅིག་ཆགས་སོང་།